ཀྱི་དྲན་གསོ་དམ་བཅའ་དེ་བ་ར་རིན་པོ་ཆེ་ལ་གསོལ་བ་འདེབས་ཀྱི་འདུག་བླ་མ་ལ་ར་ཏི་པུ་ལི་ལ་ཡིག་འབུམ་གནང་གནང་འདུག་རེ་འདུན་དེ་དེ་ཨར་དེ་ཚོ་ཀུན་རིན་པོ་ཆེ་མཆོག་ལོ་ཉི་མ་ཨར་དེ་ལས་ཡིན་མཆོག་ལ་བསྟོད་པ། སོ་སོ་མིག་དམར་ཤར་པ་མཆོག་དང་། ནས་རི་ཀྲམ་ས་ཨར་ཏི་ད་སྟག་མང་མཆོག་གི་ཀླུ་ལམ་བུ་བ་དང་སྤྱི་བྱེ་བདུན་རྣམ་པ་འབྲུག་རྒྱལ་ཁབ་ཆེན་པོའི་བསྟན་བདག་སྐྱབས་རྗེ་རྗེ་མཁན་རིན་པོ་ཆེ་སྐུ་ཚབ་མཁན་པོ་མི་དབང་རྒྱལ་བཙུན་རིན་པོ་ཆེ་ཡི་ཡབ་དྲག་ཤོས་དང་ཨ་ཞེ་ཡུམ། རང་གཞུང་གི་མི་རྗེ་དཔལ་ལྡན་སྲིད་སྐྱོང་མཆོག་དང་མི་རྗེ་དཔལ་ལྡན་ཚོགས་གཙོ་མཆོག་དབུས་པའི་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་བཀུར་འོས་སྤྱི་འཐུས་རྣམ་པ་དགའ་ལྡན་ཕོ་བྲང་པ་ཆེ་ཆེན་པོས་དབུས་པའི་བསྟན་བདག་བླ་ཆེན་རྣམས་ཀྱི་སྐུ་ཚབ་དང་རྒྱལ་ཁབ་ཕྱི་ནང་ནས་ཕེབས་ཏེ་དད་སྦྱིན་དང་ཞལ་སློབ་སེར་སྐྱ་ཕོ་མོ་རྒན་གཞོན་ཐམས་ཅད་ལ་ཐོག་མར་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་སོ་ཞུ་རྒྱུ་ཡིན། དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས་རྒྱལ་བའི་དབང་པོ་ཀརྨ་པ་སྐུ་ཡི་ཕྲེང་བ་17བྱོན་པའི་ནང་ནས་རིམ་དྲུག་པ་རྗེ་ཐུབ་དབང་དོན་ལྡན་གྱི་ཐུགས་ཀྱི་སྲས་མཆོག་དྲུང་པ་ཀིན་ཏིང་ཏ་ཡི་གོ་ཤྲི་དཔལ་འབྱོར་དོན་གྲུབ་འཇིག་རྟེན་གྱི་ཁམས་འདིར་སྐུ་བལྟམས་ནས་མི་ལོ་600ལྷག་འཁོར་བའི་དགའ་སྟོན་འདི་ནི། འཇིག་རྟེན་གྱི་མཛད་སྒོ་ལྟ་བུ་མ་ཡིན་པར་དཔལ་ལྡན་བླ་མ་རྗེས་སུ་དྲན་པའི་དུས་སྟོན་ཞིག་ཡིན་དུས་ཆོས་ཕྱོགས་ཀྱི་དོན་སྙིང་ཆེན་པོ་དང་ལྡན་ཡོད་ལ། ལྷག་པར་ལོ་རྒྱུས་ཡོངས་གྲགས་ལྟར་ན། ད་ན་རྗེ་གོ་ཤྲི་དཔལ་འབྱོར་དོན་གྲུབ་ནས་སྔར་གྱི་དྲི་མས་མ་གོས་ཤིང་ཁྱད་པར་རྒྱལ་མཆོག་ཀརྨ་པ་དྲུག་པའི་རྟོགས་པ་དོན་བརྒྱུད་ཀྱི་བསྟན་པ་དེ་ནི་བཀའ་བརྒྱུད་གསར་རྙིང་དུ་བཞུགས་པའི་མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་ལྟ་བུ་རྗེས་སུ་དྲན་པའི་མཛད་སྒོ་ཞིག་ཆགས་ཡོད། དེ་ཡང་སྤྱིར་བདག་ཅག་གི་སྤྱོད་ཕྱོགས་དོན་ཀུན་གྲུབ་པའི་མཚན་ཉིད་ཐེག་པའི་ནང་དུ་རྗེས་དྲན་དྲུག་དང་དཀོན་མཆོག་གསུམ་གྱི་རྗེས་དྲན་གྱི་མདོ་ལ་སོགས་པ་གསུངས་ཤིང་། ཁྱད་པར་བདེ་མཆོག་སྡོམ་འབྱུང་གི་རྒྱུད་ལས་མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་བརྩམ་ཞེས་གསུངས་པ་ལྟར། ཡུལ་འདི་དེ་རྣམས་ནས་མཆོད་པ་ཐམས་ཅད་ཀྱི་ནང་ནས་བླ་མ་མཆོད་པ་དང་རྗེས་དྲན་ཐམས་ཅད་ཀྱི་ནང་ནས་བླ་མ་རྗེས་སུ་དྲན་པ་ཉིད་བསོད་ནམས་ཆེ་བར་གསུངས་ཡོད། དེ་འདྲ་ཡིན་དུས་ནམ་རྒྱུན་སངས་རྒྱས་ཀྱི་བྱང་སེམས་དང་བླ་མ་སྐྱེས་ཆེན་དམ་པ་སུ་དང་སུ་ཡིན་ན་ཡང་དེ་ཉིད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་མཆོད་པ་འབུལ་བ་དང་བསྟོད་དབྱངས་སྒྲོག་པ་དང་ཚོགས་ཀྱི་འཁོར་ལོ་བསྐོར་བ་རྗེས་དྲན་གྱི་དགའ་སྟོན་སྤེལ་བ་སོགས་ཀྱི་བྱེད་སྟངས་བསོད་ནམས་དཔག་ཏུ་མེད་པ་ཡོད་པ་མདོ་སྔགས་གཉིས་ཀའི་འོན་གྱི་ཟིན་པ་ཚད་མས་མཁྱེན་གསལ་ལྟར་རེད། དེ་འདྲ་ཡིན་དུས་ཆོས་ཕྱོགས་ཀྱི་མཛད་སྒོ་འདི་འདྲ་སྤེལ་བའི་སྐབས་སུ་ང་ཚོས་ཆོས་དང་མཐུན་པའི་ཀུན་སློང་བཟང་པོ་ཞིག་ཁྱེར་ནས་ང་རྒྱལ་དང་ཆགས་སྡང་འཕེལ་ཆེད་མ་ཡིན་པར་དད་པ་དང་མོས་གུས་འཕེལ་ཆེད་བསོད་ནམས་ཀྱི་ཚོགས་གསོག་པའི་རྒྱུར་འགྲོ་ང་ཞིག་བྱ་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་རེས་རྒྱལ་ཚབ་གོ་ཤྲི་རྗེ་ཆེན་པོའི་སྐུ་བལྟམས་ནས་མི་ལོ་600ལྷག་འཁོར་བའི་དུས་དྲན་ཁྱད་པར་ཅན་འདི་འདྲ་བརྩི་སྲུང་ཞུ་ཐུབ་པ་དེ་ཆོས་ཀྱི་ཕྱོགས་ནས་གཙོ་བོ་རྒྱལ་མཆོག་ཀརྨ་པ་17པ་ཆེན་པོའི་བཀའ་སློབ་གསེར་གྱི་ཐིགས་པ་ཡང་ཡང་གནང་བ་དང་འཇིག་རྟེན་གྱི་ཕྱོགས་ནས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མི་རྗེ་པྲེམ་སིང་ཏ་མང་མཆོག་གིས་ཐུགས་ཁུར་ཆེན་པོས་རྒྱབ་སྐྱོར་གང་དགོས་གནང་བ། ལྷག་པར་མཛད་སྒོ་འདི་འདྲ་ཞིག་ཚུགས་དགོས་འདུག་བསམ་ནས་ཐོག་མའི་འཆར་གཞི་དང་བར་དུ་རྒྱལ་ཚབ་ན་རིམ་གྱི་ཞལ་ཐང་གསར་དུ་བཞེངས་པ་སོགས་ཀྱི་དཀའ་སྤྱད་འབད་རྩོལ་མཐར་ད་རེས་མཛད་སྒོ་དངོས་སུ་ཚུགས་ཐུབ་པ་འདི་དེ་ཡང་གཙོ་བོ་ངོས་ཀྱི་ཕྱག་མཛོད་ཀརྨ་ཤེས་རབ་མཐར་ཕྱིན་གྱིས་འགན་འཁུར་གནང་བ་དང་། དེ་བཞིན་ཕྱག་མཛོད་གཞོན་པ་ཀརྨ་སྒྲུབ་བརྒྱུད་འཕྲིན་ལས་ལ་སོགས་པའི་གདན་ས་འདི་ཡི་ལས་སྣེ་དབུ་བཞུགས་གྲྭ་བཙུན་ཡོངས་དང་། ད་ག་ནང་བཞིན་རང་སློབ་སྦྱིན་བདག་སྐྱ་སེར་ཕོ་མོ་རྒན་གཞོན་ཐམས་ཅད་ཀྱིས་ལྷག་བསམ་ཆེན་པོས་ཕྱར་བ་གྲུ་འདེགས་གནང་ལ་གོ་སྐབས་འདི་དང་བསྟུན་ནས་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་རྒྱུ་ཡིན། སྤྱིར་ང་རང་ལ་ཆ་མཚོན་ན་ནང་པ་སངས་རྒྱས་པའི་དགེ་སློང་སྤྱིར་བཏང་བ་ཞིག་ཡིན་པ་ལས་མཆོག་གི་སྤྲུལ་པའི་སྐུ་ཡིན་པའི་ཆེད་ཡོན་གང་ཡང་སྟོན་རྒྱུ་མེད་ཀྱང་། སངས་རྒྱས་མི་གཟུགས་སུ་བྱོན་པ་རྒྱལ་མཆོག་16པའི་རང་བྱུང་རིག་པའི་རྡོ་རྗེ་མཆོག་གིས་ང་ལ་རྒྱལ་ཚབ་ཀྱི་མཚན་གནང་། ངས་ཀྱང་རྒྱལ་ཚབ་ཀྱི་མཚན་དུ་ཁུར་ནས་ད་བར་མི་ལོ་70ཙམ་གྱི་རིང་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་རྒྱལ་དབང་ཀརྨ་པ་ཡི་བསྟན་པ་ལ་ལྷག་བསམ་རྣམ་དག་གིས་ཞབས་ཞུ་གང་ཐུབ་བསྒྲུབས་ཡོད་པའི་ཁུལ་བྱས་ནས་རྒྱལ་ཚབ་གོ་ཤྲི་རྗེ་ཆེན་པོའི་མཛད་འཕྲིན་གྱི་རྒྱུན་མཐུད་ཙམ་བྱུང་བ་དེ་ཡང་། སངས་རྒྱས་ཀརྨ་པ་དང་རྒྱལ་ཚབ་གོང་མ་ རིམ་བྱོན་རྣམས་ཀྱི་ཐུགས་བསྐྱེད་དང་བྱིན་རླབས་ཁོ་ན་ལ་བརྟེན་ནས་བྱུང་བ་ཞིག་རེད་དྲན་གྱི་ཡོད། ད་ཐེངས་མཛད་སྒོ་འདི་ལས་བྱུང་བའི་དགེ་བ་ཅི་བསགས་པ་ཐམས་ཅད་གྲུབ་མཆོག་མར་མི་དྭགས་པོ་གསུམ་དང་རྒྱལ་མཆོག་ཀརྨ་པ་ཡབ་སྲས་ཀྱི་ཐུགས་དགོངས་རྫོགས་པ་དང་། ལྷག་པར་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་ཆེན་པོ་མཆོག་དང་རྒྱལ་དབང་ཀརྨ་པ་17པ་ཆེན་པོའི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་ཆེད་དུ་འབུལ་རྒྱུ་ཡིན། དེ་བཞིན་དུ་འཛམ་བུའི་གླིང་སྤྱི་དང་བྱེ་བྲག་གངས་ཅན་བོད་ཀྱི་ཡུལ་དང་ལྷག་པར་རྒྱ་གར་འཕགས་པའི་ཡུལ་དང་མངའ་སྡེ་བལ་ཡུལ་འབྲས་སྤུངས་ལྗོངས་འདིས་མཚོན་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་གནས་སྐབས་ཚེ་རིང་ནད་མེད་བདེ་སྐྱིད་ལྡན་པ་དང་མཐར་ཐུག་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་ནས་འོད་གསལ་ཆོས་སྐུའི་བཙན་ས་ཟིན་པ་དང་། ཁྱད་པར་དུ་དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས་རྒྱལ་བའི་དབང་པོ་དཔལ་ཀརྨ་པ་ཆེན་འཕྲིན་ལས་ཀྱི་ཁ་ལོ་བསྒྱུར་གྱིས་བསྒྱུར་བའི་རྒྱལ་ཚབ་རྗེ་ཆེན་པོ་རྒྱལ་ཀུན་གསང་བའི་བདག་པོ་མི་གཟུགས་ཆེན་པོ་རྗེ་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་སྤྲུལ་པའི་སྐུ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་རྒྱུན་མི་ཆད་པར་བྱོན་པ་དང་སློབ་མ་མཁས་པ་དང་གྲུབ་པ་དཔག་ཏུ་མེད་པ་དབྱར་གྱི་མཚོ་ཆེན་ལྟར་རྒྱས་ཏེ་རྒྱལ་བའི་བསྟན་པ་སྤྱི་དང་བྱེ་བྲག་སངས་རྒྱས་ཀརྨ་པ་ཡི་བསྟན་པ་ལ་སྲི་ཞུ་དཔག་ཏུ་མེད་པ་སྒྲུབ་ཐུབ་པའི་སྨོན་ལམ་གྱིས་མཐའ་བརྒྱན་ནས་བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག། ཐུགས་རྗེ་ཆེ།